ད་ས་བཅད་11པ་ཐོར་བུའི་ནད་གསོ་བའི་སྐོར་རེད། ཐོར་ནད་ཟེར་རྒྱུ་དེ། ཐོར་ནད་ཟེར་རྒྱུ་དེ་ཁ་འཐོར་གྱི་ནད་སྣ་ཐམས་ཅད་དེ། དེ་ནས་ཕྱོགས་གཅིག་ཏུ་བསྡུས་ནས། དེ་ནས་ནད་རེ་རེ་གི་དེ་ནས་ས་བཅད་རེ་རེ་བྱེད་མི་ཐུབ་པ་ཁ་འཐོར་གྱི་ནད་སྣ་དུ་མ་དེ་ཕྱོགས་གཅིག་ཏུ་ཚུར་སྡེབ་ཏུ་བསྡུས་པ་དེ་འདྲ་བོ་ཅིག་ལ་ཐོར་ནད་ཞེས་བརྗོད་པ་ཡིན། འོ་དེ་འདྲ་ཡིན་དུས། ཁ་འཐོར་གྱི་ནད་སྣ་ཕྲ་མོ་གི་གསོ་ཐབས་ནང་ཕྱོགས་གཅིག་ཏུ་བསྡུས་པ་དེ་ལྟ་བུ་ཅིག་ལ་ཐོར་བུའི་ནད་ཀྱི་གསོ་བ་ཟེར་བརྗོད་པ་ཡིན་པས། དེ་ཡིན་པའི་ཤེས་བྱེད་འདྲ་བོ་དེ་དབུ་མ་ལས། ཐོར་བུའི་ནད་ནི་ནད་རིགས་གཅིག་ཏུ་མི་འདུ་བའི་ཁ་འཐོར་གྱི་ནད་ཕྲ་མོ་རྣམས་ཕྱོགས་གཅིག་ཏུ་བསྡུས་ནས་བསྟན་པའི་སྐབས་སོ་ཟེར། ད་འདི་སྐབས་སོ་ཟེར་དགོས་པ་དེ། དེ་ནས་ག་རེ་ཟེར་གི་རེད། དེ་ཅི་ཅི་ཐོར་ནད་གསོ་བའི་སྐབས་ཟེར་གསུངས་བཞག་པ་དེ་འདྲ་ཡོད་བ། འོ་དེ་བཞིན་དུ་ཨ་ནི་བདེ་བའི་འདོད་འཇོ་ནང་སེམས་དཔའ་ཚེ་དབང་གི་དེ་ནས་མན་ངག་རྒྱུད་ཀྱི་རྣམ་བཤད་བདེ་བའི་འདོད་འཇོ་ནང་ལ་ཐོར་བུ་ནི་གཅིག་ཏུ་མི་འདུ་བའོ་ཟེར། འོ་གཅིག་ཏུ་མི་འདུ་བའོ་ཟེར། ད་ཐོར་བུ་དེ་ཁ་འཐོར་དེ་འདྲ་ནད་ཐམས་ཅད་དེ་དེ་ནི་གཅིག་ཏུ་འདུ་ཐབས་མེད་པ་དེ་འདྲའི་དུ་མ་གཅིག་ཚུར་འདུས་བཞག་པ་དེ་ལ་ཐོར་བུའི་ནད་ཞེས་བརྗོད་པ་ཡིན། འོ་དེ་འཕྲུལ་གྱི་ལྡེ་མིག་ཐོར་བུའི་ནད་ནི་ནད་རིགས་རེ་སྐབས་རེ་བསྟེན་མི་ནུས་པའི་ནད་སྣ་ཕྲ་མོ་རྣམས་ཕྱོགས་གཅིག་ཏུ་བསྡུས་ནས་སྐབས་ཀྱིས་བཀོད་པའོ་ཟེར། འོ་དེ་ལྟ་བུ་དེ་ད་ཐོར་བུའི་གི་དོན་འདྲ་བོ་ཅིག་ད་དེ་ལྟ་བུ་ཅིག་ཡིན་པ་ཐོར་ནད་ཟེར་གྱི་དེ། ད་ཐོར་ནད་ནི། ཐོར་ནད་ཀྱི་སྐྱེ་འགག་གོང་དུ་བཤད་པའི་དྲི་རྨེད་རྣམས་དང་ཟེར། སྐྱེ་འགག་ནི་གོང་དུ་བཤད་པའི་དྲི་རྨེད་རྣམས་དང་། སྐྱེ་འགག་གོང་དུ་བཤད་པའི་ཟེར། སྐྱེ་འགག་དེ་ད་གོང་དུ་ལ་བཤད་ཚར་བ་རེད་བ། འོ་དེ་ནི་སྐྱེ་འགག་གོང་དུ་བཤད་པའི་དྲི་རྨེད་རྣམས་དང་ཟེར། ད་དྲི་བའི་སྨན་དེ་འདྲའི་དཔེར་ན་ཆ་མཚོན་ནས་བཤད་ན། དེ་ནི་གོ་རེ་གི་རིགས་འདྲ་པོ། གོ་རེ་17འདྲ་པོ་དང་། འོ་དེ་འདྲ་པོ་བྱས། ཨ་ནི་དེ་འདྲ་པོ་བྱས་ག་རེ་ཟེར་གི་རེད་གོ། དེ་ནས་སྤང་རྒྱན་15བྱས། སྤང་རྒྱན་10པ་བྱས། འོ་དེ་ནས་ད་དེ་ཚོ་ཐམས་ཅད་དེ་གོང་དུ་ལ་སྐྱེ་འགག་གི་སྐབས་སུ་བཤད་པ་དེ་ལྟ་བུ་ཡིན་པ་རེད། དེ་ནས་དེ་ཚོ་ཐམས་ཅད་དེ་བྱས། དེ་ནས་རྒྱུད་ཀྱི་ལས་ཀྱི་དྲུག་པ་བྱས། དེ་ནས་རྒ་ཕུང་བྱས། ད་དེ་ཚོ་མང་པོ་ཡོད་པ། ད་དེ་ཚོ་གོང་དུ་ལ་དེ་ནས་མང་པོ་ཞིག་བཤད་ཡོད་པ་དེ་ཚོ་ཐམས་ཅད་དེ་སྐྱེ་འགག་གོང་དུ་བཤད་པའི་དྲི་རྨེད་རྣམས་དང་བྱས། སྐྱུག་ལྒང་། ཙན་དན་དཀར་པོ། ཨ་ཀྲོང་། སྲོ་ལོ། སྤང་རྒྱན། ད་སྲོ་ལོ་དེ་ཨ་ཀྲོང་དེ་ལ་ཨ་ཀྲོང་དཀར་པོ་བྱས། སྲོ་ལོ་དེ་ལ་དཀར་པོ་བྱས། སྤང་རྒྱན་དཀར་པོ་བྱས། བོང་ང་དཀར་པོ་བྱས། སྦྱར་བའི་དཀར་པོ་དྲུག་སྦྱོར་བུ་ག་གི་ལུག་རིས་ཙམ་བྲི་བ་དར་དཀར་གྱིས་དྲིལ་ནས་སྤྱི་བོ་དང་མུར་ཟེར། ད་འདི་ཡང་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པ་རེད། དེ་ཡིན་དུས་འདི་དཀར་པོ་དྲུག་སྦྱོར་དེ་འདི་ལའང་དཀར་པོ་དྲུག་སྦྱོར་ཞེས་བརྗོད་པ་ཡིན། ད་འདིར་དེ་དྲོད་ཚད་སྐབས་ཀྱི་དཀར་པོ་དྲུག་སྦྱོར་སྐྱེ་འགག་ཐོར་ནད་ཀྱི་དེ་ནས་སྐྱེ་འགག་སྐབས་ཀྱི་སྐྱེ་འགག་གི་དེ་ནས་དྲི་བ་གི་དྲི་རྨེད་དེ་འདྲ་དཀར་པོ་དྲུག་སྦྱོར་རེད་བ། འོ་ད་འདི་ཚོ་ཐམས་ཅད་སྐྱུག་ལྒང་དེ་དཀར་པོ་ཡིན་པ་རེད། ཙན་དན་དཀར་པོ་བྱས། ཨ་ཀྲོང་དཀར་པོ་བྱས། སྲོ་ལོ་དཀར་པོ་བྱས། སྤང་རྒྱན་དཀར་པོ་བྱས། བོང་ང་དཀར་པོ་བྱས། འོ་དེ་ལ་དཀར་པོ་དྲུག་སྦྱོར་ཟེར། ད་འདི་ཤིན་ཏུ་ནས་དེ་ནས་སྨན་དེ་ཟབ་པ་དེ་འདྲ་ཅིག་ཡིན་དུས་འདི་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་དེ་ཚུར་དེ་ནང་ནས་བྱེ་བ་རི་ཟེར་གྱི་གཞུང་ནང་ནས་ཚུར་བཏོན་ནས་དེ་འདི་དེ་བཞག་པ་ཡིན་པ་རེད། ད་གོང་གི་དེ་འདྲ་ཟབ་པ་དེ་ཚོ་མང་པོ་ཅིག་ཚུར་སྨན་སྦྱོར་དེ་ཚུར་དྲངས་ནས་དེ་ནང་ལ་བཞག་ཡོད་འདུག་ག་ད་འདི་དེ་ཤིན་ཏུ་ཟབ་པ་དེ་ལྟ་བུ་ཡིན་པ་རེད། འདི་ལ་དཀར་པོ་དྲུག་སྦྱོར་ཟེར། དྲི་རྨེད་དཀར་པོ་དྲུག་སྦྱོར་ཟེར་ཟེར་གི་རེད། དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གིས་མཛད་ནས་དེ་བྱེ་བ་རི་ཟེར་གྱི་གཞུང་ནང་བཀོད་པ་དེ་ལྟ་བུ། བུ་ག་གི་ལུག་རིས་ཙམ་བྲིས་ནས་ཟེར། ད་བུ་ག་དང་སྦྱར་ནས་ལུག་གི་རིལ་བུ་དེ་ལུག་རིས་ཙམ་ཆེ་ཆུང་བྲིས་ནས་དར་དཀར་གྱིས་དྲིལ་ནས་ཟེར། ད་དེ་དར་དཀར་ཟེར་གོ་དུས་དེ་ནས་ད་སེང་རས་འདྲ་པོ་དེ་འདྲ་དེ། སྔོན་མ་གི་དར་དཀར་དེ་ཚོ་ད་ཤིན་ཏུ་ནས་ཕ་ག་རེ་ཟེར་རེད། དེ་ནས་སེང་རས་འདྲ་པོ་དེ་འདྲའི་དར་དཀར་དེ་ཚོ་ཁ་བཏགས་དེ་ཚོ་ད་ལྟ་གི་ནང་བཞིན་དེ་འདྲའི་ཚགས་དམ་པོ་དེ་འདྲ་ཡོད་མ་རེད། སྔོན་མ་གི་དར་དཀར་དེ་ཚོ་དེ་ནས་ཤིན་ཏུ་ནས་ཕ་སེང་རས་འདྲ་པོ་དེ་འདྲ་བྱས་ནས་རེད་དེ། ཚགས་དམ་པོ་མིན་པ་བྱས་ནས་དེ་སྲབ་སྲབ་དེ་འདྲ་རེད། སྲབ་སྲབ་དེ་འདྲ་ཡིན་དུས་ད་དེ་འདྲའི་དར་རས་དར་དཀར་གྱིས་དྲིལ་ནས་སྤྱི་བོ་དང་མུར་ཟེར། ད་སྤྱི་བོ་དང་མུར་ནས་ད་ག་འདྲ་བྱེད་དགོས་ཟེར་ན། དེ་འདི་དྲི་བ་གི་ནད་དེ་དག་ཐམས་ཅད་ལ་ཁོང་སྨན་བསྟེན་དགོས་ན་ཁོང་སྨན་གྱི་ནུས་པ་དེ་ཡག་གི། དེ་ནས་སྨན་སྣ་ཕལ་ཆེར་ཞག་གཅིག་ལས་བཞིར་འགྱུར་རོ་ཟེར། ཞག་གཅིག་གི་ཁོངས་སུ་བར་དུ་ཉིན་ཞག་ཧྲིལ་པོ་གཅིག་མ་འགྲོ་བའི་བར་དུ་ལ་དེ་ནས་ཁོང་སྨན་དེ་ཚོ་གི་ནུས་པ་དེ་ཡར་ དེ་ནི་དྲི་བ་ལ་ལམ་སང་ཡོང་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ད་འདི་ཁོང་དེ་སྨན་དེ་དག་གིས་འཕྲལ་དུ་ལ་མཁྲིས་པ་གི་ནད་ཀྱི་སྟེང་དུ་ནུས་པ་ཐོན་མྱུར་བའི་ཆེད་དུ། དེ་ནས་ད་ལྟ་དེ་དཀར་པོ་དྲུག་སྦྱོར་དེ་ལུག་གི་རིལ་མ་ཙམ་དྲིལ་བ་དེ་རིལ་བུ་དེ་དྲིལ་ནས་དེ་དར་དཀར་གྱིས་དྲིལ་ནས་སྐྱ་འོག་ཏུ་ལ། དེ་ནས་སྐྱ་ཡི་འོག་ཏུ་ལ། དར་དཀར་ནང་བཞག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་མར་ལམ་སང་དུ་འཕྲལ་དུ་ཞུ་མི་འགྲོ་བ་དང་། མར་མིད་པ་ལ་ཤོར་མི་འགྲོ་བ་ཆེད་དུ་ལ། དེ་ནས་དར་དཀར་གྱིས་དྲིལ་ནས་སྐྱ་ཡི་འོག་ཏུ་ལ་མནན་ནས། དེ་ནས་ག་ལེ་ག་ལེ་སྨན་གྱི་ནུས་པ་དེ་ག་ལེ་ག་ལེ་མཁྲིས་པ་ལ་རྒྱུན་མི་ཆད་པར་མར་དེ་ནས་ཞུ་ནས། དེ་ནས་མཁྲིས་པ་ལ་ཞུ་ནས་སྨན་གྱི་ནུས་པ་དེ་འབྱུང་མྱུར་བ་གི་ཆེད་དུ་ལ་ད་དེ་ལྟ་བུ་ཅིག་བྱས་པ་ཡིན་པ་རེད། བྱ་ཐབས་འདི་འདྲའི་གི་རིགས་དེ་ད་ལྟ་ང་རང་ཚོ་དཔེར་ན་སྨན་དེང་དུས་ཀྱི་ཕྱི་ལུགས་ཀྱི་སྨན་དེ་ཚོ་ཐམས་ཅད་དེ། དེ་མཁྲིས་པ་ལ་ཕན་པའི་སྨན་དེ་ཚོ་ཐམས་ཅད་དེ་ཁ་ཅིག་དེ་སྨན་གྱི་དེ་ཆུ་དེ་དང་བྱས་ནས་ཕར་མཁྲིས་པ་གི་གནས་སུ་ཕར་བཏབ་ཡག་འདྲ་པོ་དང་། ཁ་ཅིག་སྐྱ་ཡི་འོག་ཏུ་ལ་དེ་ནས་མནན་ནས་དེ་ལྟ་བུ་བྱས་པ་དེ་ཐབས་ལམ་དེ་ད་ལྟ་ལ་དེ་བེད་སྤྱོད་གཏོང་བསྡད་ཀྱི་འདུག་བ། འོ་ད་དེ་གཉིས་གཅིག་མཚུངས་འདྲ་པོ་རེད། གཅིག་མཚུངས་ཡིན་པ་རེད། ད་བྱེད་སྟངས་འདྲ་པོ་རེད། དེ་ནས་ཁོག་པ་ནང་མར་བསྟན་ནས་ཁོག་པ་ནང་མར། དེ་ནས་ཆུ་གིས་འཕུར་ནས་སྨན་ཆུ་འདྲ་པོ་ཅིག་གིས་འཕུར་ནས་མར་གཏོང་བཞག་ན་ནི། དེ་ནས་ཕོ་བའི་མེ་དྲོད་རྣམ་པ་གསུམ་གྱི་མྱགས་ཡུལ་དྭངས་སྙིགས་ཀྱི་ཕྱེ། དེ་ནས་དྭངས་མ་ལེན་པའི་རྩ་གི་བརྒྱུད་ནས་དྭངས་མ་ལ་ཡར་འགྲོ། དེ་ནས་མཆིན་པའི་གི་ལུང་ཅན་ལ་སླེབས་འགྲོ་དུས་མདངས་ཤུགས་མཁྲིས་པ་གི་དེ་ནས་ཟུངས་ཁྲག་ཏུ་བཞུར་ནས། ད་དེ་དེ་ནས་ཡ་གི་དེ་ནས་སྙིང་ལ་ཁྱབ་བྱེད་རླུང་གི་བྱེད་ལས་ལ་བརྟེན་ནས། དེ་ནས་བུ་ག་གི་ནང་སོ་ཕར་གཏོར་ནས། དེའི་དྭངས་མ་གི་རྒྱུན་དེ་ལ་ནད་སྟེང་ལ་དཔེར་ན། དེ་ནས་ཁབ་ལེན་རྡོ་ཡི་ལྕགས་ཕྱེ་མངོན་པ་ལྟར། དེ་ནས་ནད་ཀྱི་སྟེང་དུ་ཕར་གཞི་ནས་འགྲོ་དགོས་པ་དེ་འདྲ་ཡིན་དུས། དེ་ནས་སྤྱིར་ན་ཕལ་ཆེར་ཉིན་ཞག་གཅིག་གི་དུས་བར་དུ་ལ་སྨན་གྱི་ནུས་པ་དེ་ཡར་དེ་འབྱུང་མི་ཐུབ་པ་དེ་འདྲ་པོ་ཅིག་ཡིན་དུས། ད་འདི་སྨན་གྱི་ནུས་པ་དེ་ཐོན་སླ་བ་དང་ནུས་པ་འབྱུང་བ་དང་། འོ་དེ་ལྟ་བུ་ཅིག་འབྱུང་བའི་ཆེད་དུ་འདི་ལྟ་བུ་ཅིག་ཐབས་དེ་ལྟ་བུ་ཅིག་བྱེད་དགོས་པའི་རྒྱུ་མཚན་དེ་ལྟ་བུ་ཅིག་ཡིན་པ་རེད། ཡང་ན་ཕྱེ་མ་ཆུ་ཁོལ་གྱིས་ཕོར་ཟེར། ཡང་ན་ནི་ཕྱེ་མ་ཆུ་ཁོལ་གྱིས་ཕོར་ན་འགྲིག་གི་རེད་གསུངས། ད་འདི་གཉིས་ནུས་པ་ཐོན། ཕྱི་མ་དེ་བྱས་ན་ཏོག་ཙམ་འགོར་བ་ཡིན་པ་དང་། སྔ་མ་དེ་བྱས་ན་མཁྲིས་པ་ལ་ནུས་པ་དེ་ཏོག་ཙམ་ཐོན་མྱུར་བ། འོ་དེ་གི་ཁྱད་པར་འདྲ་བོ། མན་རྒྱུད་ཀྱི་འབྲས་རྒྱུད་བདུན་པ་དང་། བྱ་རི་སྐེ་སྨན་འཛམ་གླིང་འབྲུག་སྒྲ་སོགས་ལས་སོགས་ཀྱང་ལས་ཟེར། དེ་ནི་མན་ངག་རྒྱུད་ཀྱི་འབྲས་རྒྱུད་བདུན་པ་བྱས། དེ་ནི་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེ་གི་བྱི་བ་རིའི་གསེང་ནས་གསུངས་པའི་སྐེ་སྨན་དེ་འཛམ་གླིང་འབྲུག་སྒྲ་སོགས་ལས་ཟེར། ད་བྱང་པ་གིས་བྱང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པའི་བྱང་པ་གི་ཡང་སྐེ་སྨན་དེ་འདྲ་ཅིག་ཡོད། འོ་ད་དེ་ཚོ་ཐམས་ཅད་དེ་སོགས་པའི་ཁོངས་སུ་དེ་དག་ཐམས་ཅད་དེ་བཅུག་ན་ད་མི་འགྲིག་པ་མེད་པ་དང་དེ་འདྲ་ཅིག་རེད། འོ་བྱ་རི་སྐེ་སྨན་འཛམ་གླིང་འབྲུག་སྒྲ་དེ་རྗེ་བཙུན་ཙོང་ཁ་པ་མཉམ་ཉིད་རྡོ་རྗེས་མཛད་པ་རེད། ད་གཤམ་ལ་ཡི་ག་འཆུས་པ་བྱེད་པ་གསོ་ཐབས་དེ་ཡིན་པ་རེད། ད་ཡི་ག་འཆུས་པ་ཟེར་རྒྱུ་དེ། ཡི་ག་འཆུས་ཟེར་རྒྱུ་དེ་དེ་ནས་ཟས་ཀྱི། ད་དེ་ནས་ཟས་ཟ་འདོད་མེད་པར་གྱུར་པ། ཟས་ལ་སྲེད་ཞེན་མེད་པར་གྱུར་པ། ཟས་ཟ་འདོད་ཀྱི་སྤྲོ་བ་དེ་མེད་པར་གྱུར་པ་དེ་ལྟ་བུ་ཅིག་ལ་ཡི་ག་འཆུས་ཟེར། སྔར་ཟས་ཟ་འདོད་ཡོད་པར་གྱུར་པ། ཡོད་པ་གི་ཟས་ལ་ཟས་ཟ་འདོད་ཀྱི་སྤྲོ་སྣང་འདྲ་པོ་ཅིག་སྐྱེས་ཡོད་པ་དེ་ཚོ་ད་རེས་དེ་གློ་བུར་དུ་ཟས་ཟ་འདོད་དེ་མེད་པ། དེ་ནས་ཟས་ཟ་འདོད་ཀྱི་སྤྲོ་སྣང་མེད་པར་གྱུར་པ་དེ་ལ་དེ་ནས་ཡིད་འཆུས་ཟེར། ཡི་ག་འཆུས་ཟེར། ད་དེ་ཡིན་པ་རེད། དེ་འདྲ་ཡིན་པའི་ཤེས་བྱེད་འདྲ་པོ་ཟླ་ཟེར་ལས་ཡི་ག་འཆུས་པ་ནི་ཟས་ལ་མངོན་པར་མི་དགའ་བའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན་པ་རེད། འོ་ད་དེ་འདྲ་ཡིན་དུས་ཡི་ག་འཆུས་ནས་བཟའ་བཏུང་མི་འདོད་པ་ལ། མན་རྒྱུད་ལ་ཕུག་13པའམ་ཚ་བ་གསུམ་གྱི་ཆས་བསྟེན་ཟེར། དེ་ནས་མན་ངག་རྒྱུད་ཀྱི་ལ་ཕུག་13པ་དེ་བསྟེན་ན་དེ་ནས་ཡི་ག་དེ་ཚུར་འབྱེད་ཡོང་གི་རེད་གསུངས་པ་རེད། དེ་བཞིན་དུ་དེ་ནས་ཚ་བ་གསུམ་སྟེ་ག་ཤ་དང་པི་ལིང་ཕོ་བ་རིས་གསུམ་གྱི་ཕྱེ་མ་དེ་བསྟེན་ན་དེ་ནས་ཡི་ག་དེ་འབྱེད་ཡོང་གི་ཡོད་པ་རེད། དེ་འབྱེད་པའི་རྒྱུ་མཚན་དེ་ཅི་རེད་ཟེར་ན། འོ་དེ་ནས་ཚ་བ་གསུམ་དེ་དྲོད་ཡིན་པ་རེད། དེ་དྲོད་ཡིན་དུས་ཕོ་བའི་མེ་དྲོད་དུ་བཤད་དགོས་དུས་ཡི་ག་ཡང་རང་བཞིན་གྱིས་འབྱེད་ཡོང་བ་དེ་འདྲ་པོ་དེ། འོ་དེ་ཡིན་དུས་དེ་ནི་ཚ་བ་གསུམ་གྱི་ཆས་བསྟེན་བྱས། ཚ་ཤས་ཆེ་བ་ལ་སྐྱོ་གོང་སྡེབ་བྱེད་སོགས་རྒྱུད་ལྟར་བྱ་ཟེར། ད་སྐྱོ་གོང་སྡེབ་བྱེད་དེ་དེ་ནས་ཆེ་འབྲིང་ཆུང་གསུམ་ཡོད་པ་རེད། དེ་དག་ཐམས་ཅད་དེ་དེ་ནས་ཡི་ག་འབྱེད་བྱེད་ཀྱི་སྨན་ཡིན་པ་དེ། དེ་གཞན་ཐམས་ཅད་དེ་བཅོས་ཐབས་དེ་ཚོ་མན་ངག་རྒྱུད་ཀྱི་ཡི་ག་འཆུས་པ་བཅོས་པའི་སྐབས་ལྟར་བྱ་གསུངས། འོ་དེ་མན་ངག་རྒྱུད་ལ་ཕར་ཞལ་འཕངས་པ་འདྲ། སྐྱུ་རུ་ར་དང་པི་ལིང་ཞོ་ལ་བཏབ་ནས་བཏུང་བས་ཡི་ག་འབྱེད་པ་ལའང་ཕན་ཟེར། ད་དེ་སྐྱུར་མོ་གི་རིགས་འདྲ་པོ་དེ་ཚོ་ཐམས་ཅད་དེ་འཐུང་ན་དེ་ཡི་ག་འབྱེད་ཀྱི་རེད་བ། དེ་སྐྱུ་རུ་ར་དང་པི་ལིང་དེ་ཞོ་ལ་བཏབ་ནས་བཏུང་བས་ཡི་ག་འབྱེད་པ་ལ་ཕན་ཟེར། ད་ཡི་ག་འབྲལ་ཟེར་རྒྱུ་དེ་ད་ཡི་ག་འཁྱུད་དགོས་པ་རེད། ཡི་ག་འཁྱུད་ཟེར་རྒྱུ་དེ་ཟས་ལ་སྤྲོ་སྣང་མེད་པ་ཟས་ཟ་འདོད་མེད་པ་གྱུར་པ་དེ་ལ་ད་ད་རེས་ཡི་ག་འབྲལ་ཟེར་རྒྱུ་དེ་ཟས་ཟ་སྣང་ཟས་ཟ་བ་ལ་སྤྲོ་སྣང་ཡོད་པ་དང་ཟས་ལ་དེ་ནས་ཟ་འདོད་ཀྱི་བློ་ཞིག་པ་དེ་ལ་ཡི་ག་འབྲལ་ཞེས་བརྗོད་པ་ཡིན་པ་རེད། ཟས་ཟ་འདོད་ཀྱི་ད་སྤྲོ་སྣང་སྐྱེས་པ་དེ་ལ་ཡི་ག་འབྲལ་ཞེས་བརྗོད་པ་རེད། དེ་ཡིན་པའི་ཤེས་བྱེད་དེ་ཟླ་ཟེར་ལས་ཡི་ག་འབྲལ་བ་ནི་ཟས་འདོད་པའི་ངང་ཚུལ་ཅན་ནོ། ཟེར་དེ་ལྟ་བུ་ཅིག་གསུངས་འདུག་ཀོང་རོང་སྨན་བླ་དོན་གྲུབ་ཀྱི་འཕྲུལ་གྱི་ལྡེ་མིག་ལས་ཡི་ག་འབྲལ་བ་ནི་དོན་ག་འབྲལ་བའོ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་འོ་ད་དེ་དེ་ཡིན་པ་རེད། ད་གཤམ་ལ་སྐོམ་དད་དེ་རེད། ད་འདི་ཚོ་ཐམས་ཅད་ཆུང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 ་རེད་བ། ད་འདི་ཚོ་མདོར་བསྡུས་མདོར་བསྡུས་ཙམ་གྱིས་མ་གཏོགས་དེ་ནས་ཡོད་མ་རེད། སྐོམ་དད་ཆེ་བའི་ནད་ནི། བྱིང་རྒོད་རླུང་དང་མཁྲིས་པ་འཁྲུགས་པ་སོགས་ཀྱིས་བསྐྱེད་པས་ཟེར། ད་སྐོམ་དད་ཆེ་བའི་རྒྱུ་དེ་གང་ནས་བྱུང་བ་རེད་ཟེར་ན་བྱིང་རྒོད་རླུང་འཁྲུགས་པ་དང་། བྱིང་རྒོད་རླུང་འཁྲུགས་པ་དང་མཁྲིས་པ་འཁྲུགས་པ། དེ་ནས་སོགས་ཀྱིས་བསྐྱེད་པ་ཡིན་པས་གསུངས། འོ་ད་བྱིང་རྒོད་རླུང་འཁྲུགས་པ་དང་མཁྲིས་པ་འཁྲུགས་པ་ལ་བརྟེན་ཏེ་བྱུང་བ་ཡིན་པས་དེ་ལ་གཉེན་པོ་དེ་སོ་བག་གསུམ་དང་བཅས། འོ་ད་སོ་བག་གསུམ་དང་བཅས། ད་སོ་བག་གསུམ་དང་དེ་རྒྱུད་ལས་སོ་བག་སྡོད་དགོས་འོ་སོ་ཀ་ར་དང་ཁོ་ཁོང་ཁ་ཅིག་བྲེལ་བ་སྐམ་པ་ཟེར་ཟེར། ད་ཁ་སང་གོང་དུ་ལ་སོ་བག་ཅིག་བྱུང་སོང་དེ་དེ་ཚེ་སྡོད་སྐྱོན་འདྲ་པོ་བྱུང་འདུག་འོ་སོ་བག་བྱས། སོ་བག་སྡོད་དགོས་ལ་འོ་སོ་དང་ཀ་ར་བཏབ་པ་དེ་ལ་དེ་སོ་བག་གསུམ་དང་བཅས། ད་དེ་ཁོ་ཁོང་བྱེད་ཡ་བྱས། འདི་ཁོ་ཁོང་བྱེད། ཁོ་ཁོང་བྱས་ནས་ཁ་སང་གོང་དུ་ཁོ་ཁོང་བྱེད་པ་ལྟ་བུ། དེ་ཁོ་ཁོང་དུ་བྱ་ནས་དེའི་ཕན་ཡོན་དེ་ཁ་ལྕེ་དང་ཁ་དང་ལྕེ་དང་བྲེལ་བ་སྐམ་པ་ཐམས་ཅད་དེ་སེལ་གི་རེད་གསུངས་པ། འོ་ད་དེ་ཡིན་པ་རེད། ད་དེ་ནས་སྐོམ་དད་ཆེ་བ་དེ་འདྲའི་གི་རིགས་ལ་ཁྲག་ཤས་ཆེ། ཁྲག་གི་ཤས་ཆེ་བ་དེ་འདྲའི་གི་ཁ་སྐོམ་པ་དེ་འདྲའི་བྱུང་ན་ནི། དེ་ནས་ཙན་དན་18་བྱས། ད་ཙན་དན་18་དེ་ལ་ང་ཕོད་པའི་ལུགས་ཀྱི་ཙན་དན་18་གཅིག་དང་། དེ་ནས་ཡོངས་གྲགས་ཀྱི་ཙན་དན་18་གཉིས་ཡོད་པ་རེད་དེ། ད་འདི་ལ་འདི་གསུངས་པ་དེ། དེ་ནས་ཡོངས་གྲགས་ཀྱི་ཙན་དན་18་དེ་ཡིན་པ་རེད། ད་འདི་མཛད་པ་པོ་སུ་ཡིན་འདྲ་ད་རྟོགས་མི་འདུག་རླུང་ཤས་ཆེ་ན། ད་རླུང་གི་ཤས་ཆེ་ནས་ཁ་སྐོམ་པ་དེ་འདྲའི་གི་རིགས་རླུང་ལས་གྱུར་པའི་སྐོམ་དད་འདྲ་པོ་དེ་འདྲའི་ཡིན་ན་ནི། དེ་ནས་ཨ་དཀར་གྱི་རིགས། ཨ་དཀར་15་འདྲ་པོ་དང་ཨ་དཀར་8་པ་འདྲ་པོ་དང་། དེ་ནས་ཨ་དཀར་35་འདྲ་པོ་དང་དེ་གང་ལ་གང་འོས་དེ་དེ་རིགས་བསྟེན། ཕྱི་ལ་སྤང་རྒྱན་15་ཟ་བར་བྱེད། ད་སྐོམ་དད་ཆེ་བ་དེ་ཕྱི་ལ་ནི་སྤང་རྒྱན་15་དེ་ཕན་པ་ཡིན་པ་རེད་དེ། སྤང་རྒྱན་15་དེ། སྤང་རྒྱན་15་གི་ཕན་ཡོན་ནང་ལ་བད་རླུང་སྟོད་དང་མཆིན་དང་གཟེར་ཅན་དང་། སྤང་རྒྱན་15འི་སྦྱོར་བ་ཞེས་བྱ་སྟེ་བད་རླུང་སྟོད་དང་མཆིན་དང་གཟེར་ཅན་དང་། ད་ཅི་ཅི་ཡོད་དེ་ད་དེ་འགྲོ་མ་སོང་ད། འོ་དེ་ཅི། ད་དཔེ་དེ། སྤང་རྒྱན་15་དེ་བྲེལ་བའི་ནི་སྨན་བྲེལ་བ་གི་སྨན་ཡིན་པ་རེད། ད་འདི་ལ་སྐོམ་དད་ལ་དེ་ལྟ་བུ་ཅིག་འབྱུང་བའི་རྒྱུ་མཚན་ཅི་རེད་ཟེར་ན། ད་བད་རླུང་གི་ཡར་སྟོད་དུ་འཚོང་འོང་དུས་དེ་ཚོ་ཐམས་ཅད་དེ་མར་མནན་པར་བྱེད་པ་གི་ནུས་པ་དེ་ལྟ་བུ་ཅིག་ལྡན་པ་ཡིན་དུས། དེ་ནས་སྐོམ་དད་ཐམས་ཅད་དེ་དེ་ནས་མང་ཆེ་ས་བྲེལ་བ་ཐམས་ཅད་དེ་བྲེལ་བ་དང་དེ་ཚོ་དེ་ནས་སྐམ་པོ་གྱུར་པ་དེ་ལྟ་བུ་ཡིན་དུས། ད་འདི་སྤང་རྒྱན་15་གི་བྲེལ་བ་དེ་རླན་པར་བྱེད་པ་དང་བྲེལ་བ་གི་ཟུག་རྔུ་ཐམས་ཅད་འཇོམས་པར་བྱེད་པ་དེ་ཡིན་དུས། དེ་སྐོམ་དད་ལ་ཤུགས་སུ་ལ་ཕན་པ་དེ་ལྟ་བུ་ཅིག་ཡིན་དུས། ཕྱི་ལ་སྤང་རྒྱན་15་སོགས་ཟ་བར་བྱེད། ད་འདི་གཤམ་ལ་སྐྱེས་བུ་བྱེད། ད་སྐྱེས་བུ་ཟེར་རྒྱུ་དེ། ཁ་ཟས་བཟའ་བཏུང་མ་མཁས་པ། ཁ་ཟས་བཟའ་བཏུང་མ་མཁས་པ་སོགས་ཀྱིས་བྱིང་རྒོད་རླུང་འཁྲུགས་པ་ལས་བྱུང་བའི་དབུགས་འབྱིན་རྔུབ་ཀྱི་བར་མཚམས་སུ་དབྱིག་ཅེས་པའི་སྒྲ་འབྱིན་པ་དེ་འདྲ་པོ་ཅིག་ལ་སྐྱེས་བུ་ཞེས་པ་བརྗོད་པ་ཡིན་པས། དེ་ལྟར་ཁ་ཟས་བཟའ་བཏུང་མ་མཁས་པ་ཟེར་འོང་དུས་དེ་རྔམ་ཟ་རྔམ་འཐུང་འདྲ་པོ་དེ་འདྲ་བྱེད། འོ་དེ་འདྲ་ཡིན་དུས་བར་བར་དུ་རླུང་འདྲ་པོ་དེ་ཁ་ཟས་ཟ་བའི་བར་བར་དུ་རླུང་འདྲ་པོ་དེ་འདྲ་ཚུད་ནས། ད་དེའི་རྐྱེན་གྱིས་བྱིང་རྒོད་ཀྱི་རླུང་འཁྲུགས་པ་ལས་བྱུང་བའི་དེ་ནས་དབྱིག་བུ་དེ་ཟེར་རྒྱུ་དེ་འབྱུང་བ་ཡིན་པར། ད་སྐྱེས་བུ་ཟེར་རྒྱུ་དེ་དབྱིག་ཅེས་པ་སྒྲ་འབྱིན་པ་དེ་ལ་དེ་ནས་སྐྱེས་བུ་ཞེས་བརྗོད་པ་ཡིན། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་བུ་སྟོན་རིན་པོ་ཆེ་གི་འདུལ་བའི་ལེགས་བྲིས་ལས་སྐྱེས་བུ་ནི་དབྱིག་གོ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་ག་འོ་དེ་འདྲ་ཡིན་དུས་དེ་ནས་སྤྱིར་བཏང་ཁམས་པ་གི་ལུང་པ་དེ་ཚོ་ནང་ལ་ནི་དབྱིག་གོ་ཟེར་གི་རེད། འོ་དེ་ཡོངས་གྲགས་ཀྱི་ད་དེ་ལྟ་བུ་ཅིག་བུ་སྟོན་རིན་པོ་ཆེ་གི་གསུང་བ་ལྟ་བུ་ཅིག་དབྱིག་གོ་ཟེར། འོ་དེ་ དོན་དག་རྡོག་རྡོག་བཤད་ན་ག་འདྲས་བྱུང་བ་རེད་ཟེར་ན། ཁ་ཟས་ཟ་མ་ཕོད་པ་དེ་འདྲས་ཀྱི་རྐྱེན་བྱས། འོ་དེ་ནི་བྱང་ཆུབ་རླུང་དེ་འཁྲུགས། དབུགས་འབྱིན་རྔུབ་བྱས་བར་མཚམས་རྣམས་སུ་ལ་ཨི་དང་ཨེ་ཞེས་པའི་སྒྲ་འབྱིན་པ་དེ་ལ་དེ་ནི་སིལ་བུ་ཞེས་བརྗོད་པ་ཡིན་པ་རེད། ད་རྒྱུད་ནང་ལ་སིལ་བུ་ཆེན་པོ་དང་ཟབ་མོ་དང་ཟུང་འཇུག་དང་དེ་འདྲའི་སིལ་བུ་གི་རིགས་མི་འདྲ་བ་འདྲ་བ་ལྔ་འདྲ་བ་སྐྱེ། ཟུང་འཇུག་ཟེར་གཉིས་གཉིས་ཨིག་ཨིག་ཟེར་ཐེངས་མ་གཉིས་མཉམ་དུ་མཉམ་དུ་འབྱུང་བ་འདྲ། སིལ་བུ་ཟབ་མོ་ཟེར་ནས་ཨ་ནི་ལྟེ་བའི་འོག་དེ་ཉིད་ཡང་གཏིང་ཟབ་མོ་དེ་འདྲའི་ནས་འབྱུང་བ་ཡིན་པ་དང་། འོ་ད་དེ་འདྲའི་གི་རིགས་མི་འདྲ་བ་ཁ་ཤས་ཀྱིས་གསུངས་ཡོད། འོ་ད་དེ་འདྲའི་ཡིན་དུས་ཐམས་ཅད་དེ་ད་བྱང་ཆུབ་ཀྱི་རླུང་འཁྲུགས་པ་ལ་བརྟེན་ནས་བྱུང་བ་ཡིན་དུས་འདི་ལ་རླུང་བཅོས་ཏེ་བྱེད་རྒྱུ་དེ་གནད་ཆེན་པོ་ཅིག་རེད། སིལ་བུ་ཚ་བའི་རྗེས་སུ་རླུང་ཞུགས་པ་དང་། ཚ་བའི་རྗེས་སུ་རླུང་ཞུགས་པ་དང་བད་ཀན་བྱང་ཆུབ་རླུང་འཁྲུགས་པ་ལས་བྱུང་ཟེར། ཚ་བའི་རྗེས་སུ་རླུང་ཞུགས་པ། འོ་ད་ཚ་བའི་རྗེས་ག་རེ་རེད། སྟོང་ཚད། འོ་ཚ་བའི་རྗེས་སུ་རླུང་ཞུགས་པ་དང་སྟོང་ཚད་ཀྱི་དེ་ནས་རླུང་ཞུགས་ནས་སྟོང་ཚད་ཀྱི་སྟོང་པའི་ཚད་པ་གི་རྐྱེན་གྱིས་དེ་ནས་སིལ་བུ་འབྱུང་བ་འདྲ་པོ་དང་། བྱང་ཆུབ་རླུང་འཁྲུགས་པ་ལས་བྱུང་བ། བད་ཀན་བྱང་ཆུབ་རླུང་འཁྲུགས་པ་ལས་བྱུང་བ། ད་བད་ཀན་བྱང་ཆུབ་རླུང་འཁྲུགས་པ། བད་ཀན་གྱིས་བྱང་ཆུབ་རླུང་གི་བུ་ག་དེ་འགགས་ནས། འོ་དེའི་རྐྱེན་གྱིས་རླུང་འཁྲུགས་པ་ལས་བྱུང་བ་དང་། དེ་ནས་གློ་རྡོལ་ཟེར། ད་གློ་བ་ལ་རྨ་བྱུང་ནས། དེ་ནས་དེ་དག་གི་རྐྱེན་གྱིས་བྱུང་བ་དང་། རླུང་འཁྲུགས་པ་ལས་འབྱུང་བྱས། འོ་ད་འབྱུང་ཟེར་ད། ད་གློ་དེ་སིལ་བུ་དེའི་རྐྱེན་གྱིས་གློ་རྡོལ་འདྲ་པོ་དང་གློ་བ་གི་དེ་ནས་རྩ་སྦུབས་རྡོལ་ཡ་འདྲ་པོ་དེ་འདྲ་གི་ཉེན་ཁ་ཡོད་རེད་གསུངས་ཡིན་ས་རེད། གློ་རྡོལ་དང་གློ་རྡོལ་བྱས། ཟུངས་ཟད་སོགས་ལ་ཉེན་ཆེ་བས་བྱས། སིལ་བུ་ཚ་བའི་རྗེས་སུ་རླུང་ཞུགས་པ་དང་བད་ཀན་བྱང་ཆུབ་རླུང་འཁྲུགས་པ་ལས་བྱུང་བྱས། གློ་རྡོལ་ཟུངས་ཟད་སོགས་ལ་ཉེན་ཆེ་བས་ཟེར། འོ་ད་དེ་འདྲ་རེད་འདུག་གོ། གློ་རྡོལ་ཟེར་རྒྱུ་དེ་ད་གློ་བ་གི་དེ་ནས་རྩ་སྦུབས་རྡོལ་ནས་རྨ་བྱུང་བ་དེ་འདྲའི་གི་རིགས་དང་། ལུས་ཟུངས་ཟད་པ། དེ་འདྲའི་གི་རིགས་ལ་ནི་དེ་སོགས་ལ་ཉེན་ཁ་ཆེན་པོ་རེད་གསུངས། ད་དེ་སིལ་བུ་དེ་བྱུང་ན། གློ་བ་རྡོལ་བ་དང་ལུས་ཟུངས་ཟད་པ་དེ་འདྲའི་རིགས་ལ་དེ་ནས། དེ་ད་སོག་པོའི་ཁོངས་སུ་རྒན་གོག་འདྲ་པོ་དང་ཤིན་ཏུ་ལོ་ན་ཆེ་བ་དེ་འདྲས་དེ་འདྲས་ཀྱི་རིགས་ད་སོག་པོའི་ཁོངས་སུ་བྱས་ནས་ཉེན་ཆེ་བས་ཟེར། ད་དེ་འདྲའི་རིགས་ལ་ཉེན་ཁ་ཤིན་ཏུ་ཆེན་པོ་རེད་གསུངས། ད་གློ་རྡོལ་དེ་ལ་སིལ་བུ་འདྲ་བྱུང་བ་ཡིན་ན་ད་རུང་གློ་བ་ནང་ནས་ཁྲག་ཤོར་རྒྱུ་གི་ཉེན་ཁ་ཡོད་པ་དང་། ཟུངས་ཟད་དེ་འདྲས་ལུས་ཟུངས་ཟད་པ་དེ་འདྲ་པོ་བྱས་ན་ནི་དེ་ནས་སིལ་བུ་བྱུང་ན་དེའི་སྟེང་དུ་དབུགས་དེ། དེ་ནས་ཡར་འདྲེན་མ་ཐུབ་ནས་ཤི་འགྲོ་རྒྱུ་ཉེན་ཁ་ཡོད་པ་འདྲ། རྒན་པོ་འདྲ་པོ་དེ་འདྲས་ལ་ནི་དབུགས་དེ་དེ་ནས་ཚུར་ལེན་མ་ཐུབ་ནས་དེ་འདྲས་ཤི་འགྲོ་རྒྱུ་ཉེན་ཁ་ཆེན་པོ་ཡོད་པས་དེ་ནས་གཡས་བརྐྱང་མི་བྱ་ཟེར། ད་གཡས་བརྐྱང་མི་བྱ་ཟེར་རྒྱུ་དེ། ད་དེང་སང་འདྲ་པོ་ཡིན་ན་གཡས་བརྐྱང་ཟེར་མ་ག་བོ་གཡས་འདྲ་པོ་གཡས་ལ་གཡས་ལ་ཆ་ཆ་ཆུང་ཆུང་ཆུང་གཡས་བརྐྱང་འདྲ་པོ་དེ་ཟེར་གྱི་འདུག་བ། ད་སྣང་ཆུང་བྱེད་མི་ཉན་པ། སྣང་ཆུང་འདྲ་པོ་བྱེད་མི་ཉན་པ་དེ་འདྲ་གི་དོན་ཡིན་པ་རེད། གཡས་བརྐྱང་མི་བྱ་བར་འཕྲལ་དུ་བཅོས་དགོས་ཟེར། ད་སྣང་ཆུང་མི་སྣང་མེད་དུ་མི་འཇོག་ནས་དེ་ནི་འཕྲལ་དུ་ལ་དེ་ཚོ་ཐམས་ཅད་བཅོས་པའི་ཐབས་ལ་མ་འདས་ན། དེ་ནི་གློ་བ་རྡོལ་ནས་དེ་ནང་ནས་ཁྲག་ཤོར་ནས་ཤི་བ་འདྲ་པོ་དང་། ཟུངས་ཟད་ཀྱི་དབུགས་འགགས་ནས་ཆད་ནས་ཤི་བ་འདྲ་པོ་དང་། རྒན་གོག་དེ་ཚོ་ལ་བྱུང་ན་དབུགས་དེ་ཚུར་ལེན་མ་ཐུབ་ནས་དེའི་རྐྱེན་གྱིས་དེ་ནི་ཤི་བ་འདྲ་པོ་དེ་འདྲས་ཀྱི་འབྱུང་གི་རེད། དེ་ཚོ་ལ་དེ་ནི་སྣང་ཆུང་མ་བྱས་ནས་འཕྲལ་དུ་འཕྲལ་དུ་ལ་བཅོས་པ་ལ་འབད་དགོས་རེད་གསུངས་པ། ཡུན་རིང་ན་ཕོ་ཐོག་ཏུ་འགྱུར་བའང་ཡོད་ཟེར། ད་སིལ་བུ་དེ་ཡུན་རིང་པོ་དེ་འདྲས་མ་བཅོས་པ་དེ་འདྲས་བྱུང་སོང་ན་ནི་དེ་ནས་ཕོ་ཐོག་ཏུ་འགྱུར་ཆོག་གི་ནད་འགྱུར་ཆོག་གི་ཉེན་ཁ་ཡོད་རེད་གསུངས། དེ་ལ་ཐོག་མར་འབྲུ་མར་གྱི་བསྐུ་མཉེ་བྱ་ཟེར། ད་འབྲུ་མར་གྱི་བསྐུ་མཉེ་བྱེད་དགོས་རྒྱུ་མཚན་ཅི་རེད་ཟེར་ན། དེ་ནི་བྱང་ཆུབ་རླུང་འཁྲུགས་པ་ལས་བྱུང་བ་ཡིན་པ་རེད། ད་བྱང་ཆུབ་རླུང་དེ་འཁྲུགས་པ་དེ་བསལ་བའི་ཆེད་དུ་འོ་དེ་ནི་འབྲུ་མར་གྱི་བསྐུ་མཉེ་དེ་བྱེད། བསྐུ་མཉེ་དེ་བྱས་ཏེ་རླུང་དེ་དེ་ནས་རང་གི་གནས་ལ་གཞིལ་བའི་ཐབས་དེ་ལྟ་བུ་ཡིན། ཟས་ཀྱིས་བཤིག་ན་གོང་ཟོས་ཏེ་བསྣམས་ནས་བད་རླུང་བཟུང་ཟེར། ད་ཟས་ཀྱིས་བཤིག་པོ་བྱས་པ་ཡིན་ན་ནི། ད་ལྟ་གང་ཟོས་པ་དེ་ཡིན་ན་དེ་གི་དེ་བསྣམས་ཟེར་ནས། དེ་ནི་ཤ་ཟོས་ན་ཤ་གི་དྲི་མ་དེ་བསྣམས། སྣ་སྒོ་ལ་བསྣམས། འོ་དེ་ནས་དེ་བཞིན་དུ་མར་འདྲ་པོ་ཟོས་པ་ཡིན་ན་མར་གྱི་དེ་དྲི་མ་དེ་བསྣམས། བསྣམས་ནས་བད་རླུང་བཟུང་ཟེར། ད་བད་རླུང་བཟུང་ཟེར་རྒྱུ་དེ་བར་སྣང་གི་རླུང་དེ། འོ་དེ་འདྲ་གྱི་བད་རླུང་བཟུང་ཟེར་ནས་བར་སྣང་ཁམས་ནས་རླུང་དེ་ཚུར་དབུགས་དེ་ཚུར་འཇིབ་འཇིབ་ནས་ནི་མར་མེ་སྐྱོན་གཏོང་། འོ་དེ་འདྲ་དེ་སིལ་བུ་འབྱུང་བ་བད་རླུང་བཟུང་ཟེར། འོ་དེ་ལྟ་བུ་ཅིག་ཡིན། འོ་དེ་འདྲ་ཡིན་དུས་ཟས་ཀྱི་ཕྱིར་ན་གོང་ཟོལ་དེ་བསྣམས་ནས་བ་ལང་བཟུང་ཟེར། གོང་ཟོལ་གྱི་དྲི་མ་དེ་བསྣམས་པར་བྱས་ནས་དེ་ནི་བར་སྣང་ནས་རླུང་དེ་ཚུར་བཟུང་ནས་དེ་མར་བཟུང་ནས་མི་འགྱུར་བྱེད། ད་དེ་འདྲ་བྱེད་ཐུབ་ན་གཅིག་གི་རྗེས་སུ་གཅིག་གཉིས་སུ་གཉིས་སུ་བྱེད་ཐུབ་ན་དེ་ནི་སྐྱེས་བུ་དེ་རང་བཞིན་གྱིས་ཆད་འགྲོ་བ་དེ་འདྲ་བོ་དེ་འབྱུང་ཡོད་པ། ད་སྐྱེས་བུ་ཆུང་བ་ལ་ཟེར། ད་སྐྱེས་བུ་ཆེན་པོ་དང་ཆུང་བ་ཡོད་རེད་བ། ད་སྐྱེས་བུ་ཆུང་བ་དེ་འདྲའི་རིགས་ལ་སྦྱར་ཡང་བག་ཚ་ཅན། ཕྱི་གདན་ལེབ་མོ་དེ་བདུན་ཙམ་གྱིས་ཐང་སྟོང་བས་ཕན་ཟེར། ད་སྐྱེས་བུ་ཆུང་བ་གི་རིགས་དེ་ལ་སྦྱར་ཡང་བག་ཚ་ཅན་ཟེར། ད་དེ་ལོ་མ་དང་དེ་ཚོ་ཐམས་ཅད་དེ་ལ་ཕུག་གི་ལོ་མ་གི་བཟོ་ལྟ་འདྲ་བོ་ཅིག་དེ་ནི་ང་རང་ཚོ་ཡུང་མ་ཤིང་གི་ལོ་མ་དང་མི་འདྲ་བ་དེ་འདྲའི་ལ་ཕུག་གི་ལོ་མ་འདྲ་ཡོད་བསྡད་པ་དེ་སྦྱར་ཡང་བག་ཚ་ཅན་ཟེར་དེ་དེ་དཀར་པོ་འདྲ་བོ་དེ་ཆགས་བསྡད་མཁན་དེ་འདྲའི། དེ་ནི་ཁ་ནས་ཟ་དུས་ལན་ཚྭ་ཏོག་ཙམ་བྲོ་བསྡད་མཁན་དེ་འདྲའི་ཅིག་ཡུང་མ་གི་རིགས་ཀྱི་དེ་ནི་ལུང་པ་ཁ་ཤས་ནང་ལི་ངར་ཟེར། འོ་དེ་འདྲའི་ཅིག་ཡོད་ད་ལ། ད་དེང་སང་དེ་སྤྱིར་བཏང་དེ་གྲོང་གསེབ་ལ་དེ་ཉུང་རུ་འདྲ་པོ་ཆེ། ད་དེང་སང་བཏབ་མཁན་འདྲ་མེད་བསྡད་པ་འདྲ་པོ། སྔོན་མ་ཡིན་ན་དེ་ནས་ཡང་དེ་བཏབ་མཁན་འདྲ་པོ་ཏོག་ཙམ་ཡོད་ད། དེ་ག་རེ་ཟེར་གི་རེད། ལ་ཕུག་གི་ཚབ་འདྲ་པོ་བྱས་ནས། འོ་དེ་འདྲའི་ཚོད་མ་འདྲ་པོ་བྱས་ནས། ཤ་འདྲ་པོ་བཏབ་དུས་ཚོད་མ་འདྲ་པོ་བྱས། འོ་དེ་ཟ་ས་ཡིན་དུས་འདི་ཡང་ཏོག་ཙམ་ཞིམ་པོ་འདྲ་པོ་ཅིག་ཡོད་རེད། འོ་དེ་སྦྱར་ཡང་བག་ཚ་ཅན། ཕྱི་གདན་ལེབ་མོ་ཟེར། ཕྱི་གདན་ཟེར་གི་དེ་དེ་ཡུང་གི་རྔ་མ་འདྲ་པོ་དེ། ཡུང་གི་གཞུག་གུ་འདྲ་པོ་དེ། དེ་ནས་དུས་རྒྱུན་གྱི་ཡུང་དེ་ཚོ་ཕྱི་གདན་དེ་འབུར་པོ་རེད་བ། ད་ད་རིང་དེ་ཕྱི་གདན་ལེབ་མོ་ཟེར་མར་སྟེང་ལ་མར་ཟུག་བསྡད་པ། ཡུང་མ་དེ་ཡང་ཡུང་མ་རིགས་ཀྱི་དེ་ལེབ་ལེབ་དེ་འདྲ་ཀྲབ་ཀྲབ་དེ་འདྲ་རེད། ད་སྤྱིར་བཏང་གི་ཡུང་མ་དེ་ཚོ་ཡིན་ད་དེ་ག་རེ་ཟེར་གི་རེད། མཐུག་པོ་འདྲ་པོ་དེ་འདྲ་སྐྱེ་གི་རེད་བ། ད་འདི་ལེབ་ལེབ་དེ་འདྲ་ཆུང་ཆུང་མ་གཏོགས་སྐྱེ་གི་མ་རེད། འོན་ཁ་ནང་ལ་ཡར་ཟ་དུས་རོ་དེ་ལན་ཚ་བ་འདྲ་པོ་དེ་རེད་མ་གཏོགས་མངར་མོ་ཞེ་དྲག་མེད་བསྡད་པ། དེ་ནི་ལ་ཕུག་གི་བྲོ་བ་འདྲ་པོ་ཏོག་ཙམ་ཡོད་བསྡད་པ། དེ་ལོ་མ་དེ་ཚོ་ལ་ཕུག་གི་ལོ་མ་འདྲ་པོ་དང་ཆ་མཐུན་པ་འདྲ་པོ་དེ་འདྲས་ཀྱི་ཡོད་རེད། འོ་དེ་ལ་རེད། ད་དེང་སང་དེ་ཞེ་པོ་བཏབ་མཁན་འདྲ་མེད་མཁན་ཆགས་ཀྱི་འདུག་སྔོན་མ་ཡིན་ན་ང་ཚོའི་ལུང་པ་ནང་དེ་ཚོ་ལ་གངས་ལྗོངས་ཀྱི་ས་ཆ་དེ་ཚོ་ལ་ད་ལྟ་བུ་ཡོད་ད་དེ། ཚལ་ཞིང་ནང་ལ་ཏོག་ཙམ་ཏོག་ཙམ་བཏབ་ནས་དེ་ནས་དབྱར་ཁ་རེ་དགོང་དུས་ཚོད་མ་འདྲ་པོ་བྱེད་ས་འདྲ་པོ་དེ་འདྲ་ཡོད་རེད་དེ། མང་ཆེ་ས་ནང་ལ་ད་དེ་ག་རེ་ཟེར་གི་རེད། ཡུང་མ་ཁོ་རང་ལྟ་བུ་རེད་མ་གཏོགས་འདི་ཞེ་པོ་དེ་འདྲ་ལྟ་བུ་མ་རེད། སྐྱེས་བུ་ཆུང་བ་ལ་སྦྱར་ཡང་བག་ཚ་ཅན། ཕྱི་གདན་ལེབ་མོ་དེ་བདུན་ཙམ་གྱིས་ཐང་སྟོང་བས་ཕན་ཟེར། ཨ་ཀར་མར་སྦྱར་གྱི་དུ་བ་རྔུབ་ཟེར། ཨ་ཀ་ར་དང་དེ་ནས་མར་གཉིས་སྦྱར་བའི་དུ་བ་དེ་སྣ་སྒོ་ནས་ཡར་རྔུབ། ཡང་ན་སྤོས་དཀར་དང་ལྡུམ་རས་ཀྱི་དུ་བ་རྔུབ། ཡང་ན་སྤོས་དཀར་དང་ལྡུམ་རས་ཀྱི་དུ་བ་རྔུབ། ད་སྐྱེས་བུ་འབྲིང་པོ་ལ་དེ་དང་མཚུངས་ཤིང་། རླུང་ལ་ཨ་ཀར་15། ཚད་གཞུག་ལ་ཨ་ཀར་35། བད་ཀན་ལ་གོ་བྲེ་13་ཟ་བ་བྱེད། ད་འདི་དྲི་རྟོག་གི་སྐྱོན་འདྲ་པོ་བྱེད་དེ། ད་ལྟ་དེ་ཡུན་རིང་ན་ཕོ་ཐོག་ཏུ་འགྱུར་བ་ཡོད་ཟེར་བ། ད་འདི་ནད་ཀྱི་དེ་ཕོ་ཐོག་ཏུ་མི་འགྱུར་བའི་ཆེད་དུ་ལ་དེ་ནི་གོ་བྲེ་13་དེ་དང་། གོ་བྲེ་13་དེ་ཉང་ཉི་མ་འོད་ཟེར་གི་ད་ལུགས་ཀྱི་གོ་བྲེ་13་ཟེར། ད་དྲི་རྟོག་གི་སྨན་རེད་བ། འོ་དེ་ཚོ་འདྲ་པོ་བྱུང་། ད་ནད་འགྱུར་འདྲ་པོ་ཅིག་ཐ་མ་འདི་ནད་འགྱུར་དེ་མི་འགྱུར་བའི་ཆེད་དུ་ལ་སྔ་ས་ནས་དེ་ནས་ཟོན་བྱས་པ་དེ་ལྟ་བུ་ཅིག་འདུག་བད་ཀན་ལ་གོ་བྲེ་13་ཟ་བ་བྱེད། མ་རྟོགས་ན་སྐེ་སྟོང་དང་དཀར་ནག་མཚམས་སུ་མེ་བཙས་བསྲེག་བྱེད། ད་དེ་དག་གོང་དུ་བཤད་མ་ཐག་པའི་སྨན་བཅོས་དེ་དག་སྨན་དང་དཔྱད་ཀྱི་བཅོས་ཐབས་དེ་ལྟ་བུ་བྱས་པས་མ་རྟོགས་ན་ནི། སྐེ་སྟོང་སྐྱ་ར་ཁུང་དང་བྲང་གཞུང་དཀར་ནག་མཚམས་སུ་དེ་ནས་དཔྲལ་བའི་མེ་བཙས་བསྲེག་པར་བྱ་བྱེད། ད་སྐྱེས་བུ་ཆེ་བ་བཅོས་དཀའ་བ་དེ་ལ་རིམ་གྲོ་སོགས་ལ་མེད་ཟེར། ད་སྐྱེས་བུ་ཆུང་བ་དང་འབྲིང་བ་དེ་གཉིས་བཅོས་ཐབས་བསྟན་པ་རེད། སྐྱེས་བུ་ཆེ་བ་དེ་བཅོས་དཀའ་བ་ཡིན་པས་དེ་ནི་རིམ་གྲོ་སོགས་ལ་མེད་ཟེར། ད་རིམ་གྲོ་དེ་དེ་ནས་ཁ་སང་ཞུས་ཟ་བ་རིམ་གྲོ་ཟེར་རྒྱུ་དེ་ད་སྐུ་རིམ་གྱི་དོན་དག་ཡིན་པས། ད་སྐུ་རིམ་དེ་ལ་དེ་ནས་སངས་རྒྱས་ཀྱི་གསུང་རབ་ཀློག་པ་ལ་སོགས་པ་དེ་འདྲས་ཀྱི་ཞི་བའི་ལས་དང་རྒྱས་པའི་ལས་དང་དབང་གི་ལས་དང་དྲག་པོའི་ལས་ལ་སོགས་པ་དེ་འདྲའི་ཞི་རྒྱས་དབང་དྲག་གི་ཐབས་ལ་འབད་ནས་སྐུ་རིམ་སྒྲུབ་པ་དེ་ལ་རིམ་གྲོ་ཞེས་བརྗོད་པ་ཡིན་པ་རེད། འོ་དེ་ཡིན་དུས་དེ་ནས་རྒྱུད་ཕྱི་མ་ནང་ལ་དེ་ནས་ངོས་ཟིན་བོན་དང་མདོས་དང་སྤྲོས་པ་དང་། བྱིན་རླབས་བཀའ་བགྲོ་བསོད་ནམས་བསགས་པ་སོགས་ཡུལ་ལུགས་བཞག་སྟེ་གང་ལ་འཚམ་པའི་བཅོས་ཟེར། འོ་ད་དེ་རང་རང་སོ་སོ་གི་ལུང་པ་དེ་ནང་ལ་ད་ག་རེ་བཅོས་སྟངས་འདྲ་པོ་ག་རེ་ཡོད་ན་དེ་ལྟར་བྱེད། ཕ་མེས་ཀྱི་བསྟན་པ་གི་དེ་ནས་ད་ག་རེ་དེ་སྒྲུབ་དགོས་ཡོད་ན་རིམ་གྲོ་ཡང་དེ་དང་མཐུན་པ་དེ་སྒྲུབ། འོ་དེ་འདྲ་ལ་འབད་དགོས་གསུངས། སྐྱེས་བུ་ཕལ་ཆེར་གློ་བུར་སྐྲག་དངངས་བཏོན་པས་ཀྱང་ཕན་བྱེད། ད་སྐྱེས་བུ་ཕལ་མོ་ཆེ་ཐམས་ཅད་དེ་དེ་ནས་གློ་བུར་དུ་སྐྲག་དངངས་འདྲ་པོ་དེ་འདྲ་བཏོན་འགྲོ་དུས་སྐྱེས་བུ་དེ་འཕྲལ་དུ་ཁྱེར་འགྲོ་བ་དེ་འདྲ་ཡོད་གསུངས། ད་དེ་དོ་ཐབས་དེ་ག་རེ་ཟེར་གི་ཐབས་འདྲ་པོ་ཅིག་རེད་བ། ད་མདོར་བསྡུས་ནས་བཤད་ན་འདི་ཚོ་ཐམས་ཅད་དེ་སྐྱེས་བུ་དེ་བཅོས་ཐབས་ སྤྱིར་བཏང་གི་སྐྱེས་བུ་ཆུང་བ་དང་སྐྱེས་བུ་འབྲིང་བ་དེ་ཚོ་ལ་ནི་དེ་ནས་བར་སྣང་ནས་ཚུར་རླུང་བཟུང་བ་དེ་གི་ད་ཕན་པོ་ཕན་ཆེ་ཤོས་འདྲ་པོ་ཅིག་རེད་ལ། འོ་དེ་ཟས་གང་ཟོས་དེ་སྣ་སྒོ་ནས་བསྣམས་ནས་དེ་ནས་བར་སྣང་ནས་རླུང་བཟུང་ནས་དེ་རླུང་དེ་ཚོ་དེ་ནས་ཁ་གང་རེ་གང་རེ་ཚུར་བཟུང་ནས་ལམ་སང་མར་མིག་ཅོར་ཐེངས་མ་གཅིག་གི་རྗེས་སུ་ཐེངས་མ་གཉིས་ཙམ་བྱེད་ཐུབ་ན་དེ་ནས་སྐྱེས་བུ་ཕལ་ཆེར་ཆེ་འགྲོ་བ་འདྲ་པོ་དེ་འདྲ་འབྱུང་འདུག་དེ་ནས་སྐྱེས་བུ་ཆེ་བ་དེ་ཚོ་ནི་ད་ལྟ་བཅོས་དཀའ་བ་རེད་གསུངས། འོ་དེ་ནས་བཅོས་ཐབས་དེ་ལྟ་བུ་ཅིག་བྱེད་དགོས་པ་རེད། ད་མདོར་ནས་བཤད་ན་དེ་ནས་བྱད་འགྱུར་རླུང་འཁྲུགས་པ་ལ་བརྟེན་ནས་བྱུང་བ་ཡིན་པ་དང་། དེ་ནས་བད་ཀན་གྱི་བྱད་འགྱུར་རླུང་གི་རྒྱུ་ལམ་དུ་བཀག་ནས་བརྟེན་པ་བྱུང་བ་ཡིན་དུས་བད་ཀན་གྱི་བད་ནད་དེ་མ་ཞི་བར་བྱེད་པའི་ཐབས་བྱེད་རྒྱུ་དང་། བྱད་འགྱུར་རླུང་དེ་འཁྲུགས་པ་དེ་རང་གི་གནས་སུ་ལ་ཚུར་བསྡད་པ་དེ་འདྲ་གི་བཅོས་ཐབས་དེ་བྱེད་དགོས་དུས་རླུང་བཅོས་འདྲ་པོ་དེ་འདྲ་བྱེད། འོ་བད་ཀན་གྱི་སྨན་དེ་འདྲ་འདྲ་པོ་ཅིག་དེ་འདྲ་ཟ། འོ་དེ་ད་དེ་ལྟ་བུ་བྱེད་རྒྱུ་དེ་དེ་བཅོས་ཐབས་ད་ཡག་ཤོས་འདྲ་པོ་ད་དེ་ཚོ་རེད། ད་གཤམ་ལ་དབུགས་མི་བདེ་བ་ཟེར་རྒྱུ་དེ་རེད། ད་དབུགས་མི་བདེ་བ་ཟེར་རྒྱུ་དེ་དེ་ག་ལ་བརྟེན་ནས་བྱུང་བ་རེད་ཟེར་ན། དབུགས་འབྱིན་རྔུབ་ཀྱི་ལམ་དེ་དེ་ནས་གློ་ཡུ་དེ་རེད། གྲེ་བ་དེ་རེད། ད་དེ་དེ་ནས་དབུགས་མི་བདེ། དབུགས་ཀྱི་དབུགས་ལམ་དེ་དེ་མི་བདེ་བར་གྱུར་པ་དེ་དེ་དབུགས་ལམ་དེ་ཕར་གསལ་བར་བྱེད་པའི་ཐབས་དེ་འདྲ་པོ་དེ་ད་བྱེད་དགོས་པ་ཡིན། ཡ་ཡ། ད་དབུགས་མི་བདེ་བ་ཟེར་རྒྱུ་དེ། མ་ཞུ་བའི་བད་ནད་དང་ལུས་པའི་དབུགས་རྒྱུ་བའི་ལམ་གློ་ཡུ་བཀག་ནས་དབུགས་འབྱིན་རྔུབ་མི་བདེ་བར་གྱུར་པ་དེ་ལ་དེ་ནས་དེ་ལ་དབུགས་མི་བདེ་བའི་ནད་ཞེས་བརྗོད་པ་ཡིན་པས། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་སྙིང་པོ་བསྡུས་པ་ལས། བད་ཀན་གྱིས་ནི་རྒྱུ་ལམ་བཀག་ཟེར། ད་བད་ཀན་གྱིས་ཟེར། ད་བད་ཀན་ཟེར་རྒྱུ་དེ་ག་རེ་རེད། བད་ནད་ཀྱིས། ད་བད་ནད་ཀྱིས་རྒྱུ་ལམ་ག་རེ་བཀག་རེད། དབུགས་རྒྱུ་བའི་ལམ་དེ་རེད། དབུགས་རྒྱུ་བའི་ལམ་དེ་ད་གློ་ཡུ་དེ་རེད། རེད་བ། དབུགས་རྒྱུ་བའི་ལམ་དེ་གློ་ཡུ་དེ་ཡིན་དུས། དེ་ནས་བད་ཀན་གྱི་བད་ནད་ཀྱིས་དབུགས་རྒྱུ་བའི་རྒྱུ་ལམ་དེ་བཀག་ནས། རླུང་ནི་སྣ་ཚོགས་ཁྱད་པར་ནད། སྲོག་དང་ཟས་སྐོམ་རྒྱུ་བའི་ལམ། སྦུ་གུ་ནད་ཀྱིས་བཀག་པས་ན། མ་ཞུའི་གནས་ནས་འབྱུང་བའི་དབུགས། གྲང་ནས་དབུགས་མི་བདེ་བར་བྱེད་ཟེར། ད་མ་ཞུ་གི་གནས་ནས་འབྱུང་བའི་དབུགས་དེ་བྲང་གི་ཐད་དེ་ལ་གནས་ནས། ཨ་ནི་དབུགས་དེ་ཡར་ཕྱི་ལ་འབྱིན་རྔུབ་དེ་ཡག་པོ་བྱེད་མི་ཐུབ་པར་གྱུར་པ་དེ་ལྟ་བུ་ཅིག་ལ་དབུགས་མི་བདེ་བ་ཞེས་བརྗོད་པ་ཡིན། འོ་དེ་ནས་དེ་བཞིན་དུ་ཟླ་ཟེར་ལས། དབུགས་མི་བདེ་བ་ནི། ལུད་པ་ལས་འབྱུང་སྟེ། འདི་ཉིད་ལ་ལུད་པ་འཕེལ་བ་ལས་དབུགས་མི་བདེ་བ་འབྱུང་བའི་གཞུང་གསུམ་པའི་བཤད་པ་ཡིན་ནོ་ཟེར། འོ་དེ་ལྟ་བུ་ཅིག་འབྱུང་བ་ཡིན་པས། ད་ལུད་པ་དེ་གང་ནས་བྱུང་བ་རེད། ད་དེ་བད་ནད་རེད། རེད་བ། ལུད་པ་ཟེར་རྒྱུ་དེ་བད་ནད་རེད། འོ་ད་དེ་ནས་དེ་གི་ད་དབུགས་རྒྱུ་བའི་ལམ་དེ་བཀག་ཡོང་བ་ཡིན་པ་རེད། ད་དེ་ཡིན་དུས་དེ་ནས་ལུད་པ་དེ་བད་ནད་དེ་དབུགས་རྒྱུ་བའི་ལམ་དེ་གློ་ཡུ་གི་ལམ་དེ་བཀག་ཡོང་དུས། དེ་ནས་དབུགས་ཀྱི་འབྱིན་རྔུབ་དེ་བདེ་པོ་མི་འབྱུང་བ་དེ་དེ་འདྲས་ཀྱི་ཆགས་ཡོང་དུས། དེ་ལ་དབུགས་མི་བདེ་བ་ཞེས་བརྗོད་པ་ཡིན་པ་རེད། མ་ཞུ་བའི་བད་ཀན་འཕེལ་བ་དང་། ལུད་པས་དབུགས་ལམ་བཀག་པས་སྙིང་ག་བཙིར་ལོག་འབྱུང་ཟེར། ད་དབུགས་ལམ་དེ་དབུགས་རྒྱུ་བའི་ལམ་དེ་གློ་ཡུ་དེ་རེད། དེ་བཀག་ཡོང་དུས་དེ་ནས་ནད་རྟགས་དེ་ག་འདྲས་འབྱུང་བ་རེད་ཟེར་ན། སྙིང་ག་དང་བཙིར་ལོག་དེ་ཚོ་ཐམས་ཅད་དེ་དེ་འབྱུང་ཡོང་བ་དང་། སྦོ་ཞིང་དབུགས་རྒོད་པའམ་ཟེར། ད་ཕོ་བ་དེ་སྦོས་ཡོང་བ་འདྲ་པོ་དང་། དབུགས་འབྱིན་རྔུབ་ཀྱི་ཁུག་པ་དེ་དེ་ནས་རྒོད་པ་ཟེར་ཡོང་དུས། དེ་ནས་དབུགས་འབྱིན་རྔུབ་ཀྱི་ཁུག་པའི་དེ་བར་ཐག་དེ་ཐུང་རུ་ཐུང་རུ་འདྲ་པོ་དེ་འདྲ་ཕྱིན་ནས། ཡང་ན་ནི་ཞན་པ་འབྱུང་བ། ཞན་པ་ཟེར་གྱི་དེ་དབུགས་འབྱིན་རྔུབ་ཀྱི་ཁུག་པའི་བར་ཐག་དེ་སྤྱིར་ན་སོར་16་རེད་དེ། དེ་ལས་དེ་ནས་ཕར་རིང་རུ་ཕྱིན་པ། དབུགས་རྒོད་པའམ་ཞན་པ། ཡང་ན་དབུགས་རྒོད་པ། ཡང་ན་ཞན་པ། ད་འདི་དེ་ནས་དེ་རིགས་མི་འདྲ་བ་གཉིས་དེ་ལྡོག་ཟླ་གི་གྲོགས་ཀྱི་དབང་གིས་དེ་ལྟ་བུ་ཅིག་འབྱུང་བ་ཡིན་པ་རེད། ད་དེ་ལ་དེ་ལྟ་བུ་དེ་ནས་དབུགས་མི་བདེ་བའི་ནད་དེ་ལ་ད་ནི་གཉེན་པོ་དེ་ལ་མན་ངག་བསིལ་སྦྱོར་བྱེད། བདུད་རྩི་13་བྱེད། དེ་ནས་གསང་འཛིན་བརྒྱད་པ་བྱེད། ད་གསང་འཛིན་བརྒྱད་པ་དེ་རྒྱུད་ཀྱི་ཨ་ཀར་བརྒྱད་པ་བྱེད། དེ་ནས་མར་ནུ་བཞི་སྟོང་སོགས་བད་རླུང་གི་རྒྱུ་གཙོ་བོ་དེ་བྱེད་དགོས་གསུངས་པ་རེད། ད་དེང་སང་དེ་འདྲ་ཆ་མཚོན་ནས་བཤད་ན། དེང་སང་གི་བཅོས་ཐབས་འདྲ་པོ་དེ་ཚོ་ནང་ལ་དེ་ནས་གྲུབ་ཐོབ་རིགས་ཀ་དེ་དཔེ་མི་སྲིད་པ་ད་ཡག་པོ་ཡོད་པ་འདྲ་པོ་དང་། འོ་དེ་བཞིན་དུ་དེ་ནས་དབུགས་མི་བདེ་བ་དེ་ལ་དེ་ནས་ དེ་ཡག་པོ་དཔེ་མི་སྲིད་པ་ཅིག་རེད། སྤང་རྒྱན་15་དེ་ཡང་དཔེ་མི་སྲིད་པ་ཡག་པོ་ཅིག་རེད། འོ་དེ་རྒ་ལོ་མེ་མ་དེ་ཡང་དབུགས་མི་བདེ་བ་དེ་ཚོ་ལ་དཔེ་མི་སྲིད་པ་ཡག་པོ་ཅིག་རེད། འོ་ད་དེ་ཚོ་ཐམས་ཅད་དེ། དཔེར་ན་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་མན་ངག་ཟིལ་གཞོན་བདུད་རྩི་བཅུད་གསུམ་གསང་འདུས་རྒྱས་པ་མ་ནོར་4000་སོགས་བད་རླུང་གཙོ་བོ་བཅོས་ཟེར། བད་ཀན་དང་རླུང་གཉིས་གཙོ་བོ་བཅོས་དགོས་པ་རེད་གསུངས། བད་ཀན་གྱི་བད་འདམ་འཕེལ་བ་དེ་ཚོ་མར་འཇོམས་དགོས་པ་རེད། འོ་ད་དེ་ཚོ་ལ་དེའི་སྟེང་དུ་དེ་ནས་གྲུབ་ཐོབ་རིགས་ཀ་དེ་དཔེ་མི་སྲིད་པ་ཕན་པོ་ཡོད་དེ་འདྲ་ཡོད་པ་ཅིག་རེད་ལ། འོ་དེའི་སྟེང་དུ་རྒ་ལོ་མེ་མ་དེ་དཔེ་མི་སྲིད་པ། འོ་དེ་ནི་ཕན་པོ་ཡོད་པ་དེ་འདྲ་ཅིག་རེད། འོ་དེ་ནས་སྤང་རྒྱན་15་དེ་དཔེ་མི་སྲིད་པ་ཕན་པོ་ཡོད་པ་ཅིག་རེད། འོ་ད་དེ་ཚོ་འདྲ་པོ་གཏོང་མ་ཐུབ་ན། དེ་ནས་རླུང་དང་བད་ཀན་སོང་ལ་མེ་བདའ་བྱེད། ད་ནི་གལ་སྲིད་གོང་དུ་བཤད་པ་དེ་དག་གིས་མ་ཐུབ་པ་བྱུང་སོང་ན་ནི། རླུང་དང་བད་ཀན་གྱི་སོང་ལ་མེ་བདའ་ཟེར། ད་རླུང་གི་སོང་དེ། སྤྱི་གཙུག་དང་ཨན་སྟོང་དང་ཚིགས་པ་དང་པོ་དང་། ཚིགས་པ་དྲུག་པ་དང་། ཚིགས་པ་བདུན་པ་དང་། དེ་ནས་ཚིགས་པ་16་པ་དང་བྲང་གཞུང་དཀར་ནག་མཚམས་དང་དེ་ཚོ་ཐམས་ཅད་དེ་རླུང་སོང་དྲུག་དེ་ལ་སྤྱི་གཙུག་ཨན་སྟོང་ཚིགས་པ་དང་པོ་དང་དྲུག་བདུན་16་དཀར་ནག་མཚམས་རྣམས་སེ་ཟེར་གྱི་དེ་དེ་ཚོ་ལ་མེ་བཙའ་བཏབ། ད་བད་ཀན་གྱི་སོང་དེ་ལ་རྒྱབ་ཀྱི་ཚིགས་པ་གསུམ་པ་དེ་བད་ཀན་གྱི་སོང་ལ་མེ་བཙའ་བཏབ། དེ་ནས་བཞི་པ་གློ་བ་དང་ལྔ་པ་བད་ཀན་གྱི། བཞི་པ་གློ་བ་དང་ལྔ་པ་གློ་བུར་གྱི། དེ་སོང་དེ་ཚོ་ཐམས་ཅད། བཞི་པ་གློ་བུར་ལྔ་པ་གློ་བུའི་སོང་རེད་བ། འོ་དེ་ཚོ་ཐམས་ཅད་དེ། ད་འདི། གློ་བ་གི་སོང་ལ་བརྒྱབ་དགོས་པའི་རྒྱུ་མཚན་ཅི་རེད་ཟེར། ད་འདི་དབུགས་མི་བདེ་བའི་ལམ་དེ་གློ་ཡུ་དེ་ཡིན་དུས། དེ་ནི་གློ་བ་གི་སོང་དེ་ཚོ་ལ་མེ་བཙའ་དེ་འདྲ་བརྒྱབ་ན་ད་དེ་ཚོ་ཕན་པོ་ཡོད་པ་དེ་ལྟ་བུ་ཅིག་རེད་འདུག་ཨ་ནི་དེ་བཞིན་དུ་མདུན་གྱི་བད་ཀན་གྱི་སོང་དེ་ཚོ་ལ་མེ་བཙའ་དགོས་མི་དགོས་དེ། ད་མ་གི་ལྷན་ནེ་འོ་འདི་ཚོན་གོང་ལྷན་ཅིག་སོང་། དེ་འོག་ཚོན་གོང་ཁམས་སོང་། དེ་ནས་སྐྲན་གྱི་སོང་། དེ་འོག་ཚོན་གོང་ཁམས་སོང་མེ་མཉམ་སོང་ཟེར་དེ་ཚོ་ལ། དེ་ནས་ལྷན་དང་སྐྲན་དང་མེ་མཉམ་གྱི་སོང་དེ་ལ་མེ་བཙའ་བརྒྱབ་དགོས་ཀྱི་འདུག་གམ་མི་འདུག་དེ་ནས་གསོ་བྱའི་ནད་ཐོག་ལ་ཆེ་ཆུང་ལ་ལྟོས་ནས་དེ་ནས་མེ་བཙའ་དེ་བྱེད། འོ་དེ་ལྟ་བུ་དེ་བྱེད་དགོས་པ་དེ་དེ་འདྲ་བོ་དེ་རེད། འོ་ད་དེ་རིང་སློབ་ཚན་གྱི་མཚམས་དེ་དེ་བཞག་དུས་ཚོད་དེ་ཟིན་དུ་སོང་རེད། འོ་དེ་རིང་མཚམས་བཞག་ལ། ད་འོ་ཙི་ཚར་སོང་། དེ་ནས་གཤམ་དེ་ལ་མར་མར་ཙམ་འགྲོ་དུས་དེ་ནས་ད་ཉི་མ་གསུམ་ཙམ་གྱི་ལ་རེད་མ་གཏོགས། དེ་ནས་གཤམ་དེ་ལ་དེ་ནས་མགྱོགས་པ་མགྱོགས་པ་རེད། དེ་ད་ང་ཚོ་མང་ཆེ་ས་ཚར་འགྲོ་གི་འདུག་གནད་ཆེ་ཡ་འདྲ་བོ་ཅིག་མང་ཆེ་ས་ཚར་འགྲོ་གི་འདུག་དེ་ད། ད་ཉི་མ་གསུམ་ལ་དཀའ་ལས་བརྒྱབ་ན་དེ་ནས་བྱེད་སྟངས་དེ་དེ་ནས་ཚར་འགྲོ་ས་རེད། ཉི་མ་གསུམ། དེ་རིང་ཉི་མ་ག་ཚོད་རེད་ནི་རེད། བརྒྱད་རེད། ད་ཉི་མ་གསུམ་བྱས་ནས་དེ་ནས་ཕལ་ཆེར་མང་ཆེ་ས་ཚར་འགྲོ་གི། དེ་ནས་གཤམ་གྱི་དེ་ཚོ་དེ་ནས་ཉི་མ་གཅིག་ཙམ་གཅིག་གཉིས་ཙམ་གཅིག་ལ་ད་འགོར་གྱི་མ་རེད། ད་ཉི་མ་རེ་རེ་ཙམ་ལ་ང་ཚོས་དེ་ཡང་སྔ་ཕྱི་འདྲ་པོ་དེ་འདྲ་མི་བྱེད། དེ་ནས་ཡང་ཞུ་དེ་མགྱོགས་པ་མགྱོགས་པ་ཅིག་བསྒྲིགས་ན་དེ་ཏོག་ཙམ་ཅིག་ལབ་སྐྱོན་འདྲ་པོ་བྱས་ན་ཡག་པོ་མི་འདུག་ད་ད་རེས་ང་རང་ཚོ་གོ་སྐབས་དེ་ཡག་པོ་རེད། དེ་ཡིན་དུས་དེ་ནས་དེ་ཅིག་མགོ་ཡོལ་མཇུག་ཡོལ་འདྲ་པོ་ཅིག་མ་ཆ་ཚང་འདྲ་པོ་ཅིག་ཁྲིད་ཐུབ་ན་དེ་ཏོག་ཙམ་ཡག་པོ་རེད་བསམ་གྱི་འདུག་དེ་ལོ་ད་དེ་རིང་ད་རེས་དེ་ནང་ལ་ཐ་སྙད་དེ་ཚོ་ནང་ལ་དེ་ནས། རྒན་འགྲོ་འདུག་རྣམ་རྒྱལ་དང་རྒན་བསྟན་པ་དར་རྒྱས་དང་འདྲ་པོ་ད་དེ་དགུང་ལོ་མཐོ་བ་དེ་ཚོ་ཡིན་ན། ད་དེ་ག་ཟེར་དུ་ན་ལ་དེ་དེ་རེད་མ་གཏོགས་དེ་མི་ཤེས་རྒྱུ་འདྲ་པོ་ཁྱེད་ཡོད་མ་རེད། ད་ལོ་ཆུང་བ་དེ་ཚོ་ལོ་ཆུང་བ་དེ་ཚོ་ལ་ད་ཕན་ཐོགས་ཆེན་པོ་ཅིག་ཡོད་རེད་བསམ་འདུག་དེ་ཡིན་དུས་ད་ང་ཚོ་ཉི་མ་གསུམ་ནང་ལ་དེ་ནི་མང་ཆེ་ས་ཅིག་ཚར་འགྲོ་གི་རེད། དེ་ནི་དེའི་སྐབས་དེ་ལ་ད་ག་ཚད་ལྷག་སོང་ད། དེ་ནི་ཉི་མ་རེ་རེ་ཙམ་སྔ་ཕྱི་མ་བྱས་དེ་ནི་ད་ལྟ་དེ་མ་ཡག་པོ་ཅིག་ཞུ་ཁྲིད་ཐུབ་པ་ཅིག་བྱས། སང་ཉིན་བཟུང་སྟེ་ཁྱོད་གཉིས་ཀྱིས་དྲིན་དྲན་ཡག་པོ་སོང་ཟེར་ཡག་པོ་བྱས་ཤོག་ཨོ། ཁྱོད་གཉིས་ཀྱིས་ཏོག་ཙམ་ནུས་པ་ཐོན་གི་མི་འདུག་ག་གོ་སོང་ག་དེ་ཚོ་རང་མོས་རིང་ལུགས་ཟེར་དེ་ཡག་པོ་ཡོད་མ་རེད། དེ་ནི་བོད་རིག་པ་ཞིབ་འཇུག་ལྟེ་གནས་དང་ཨ་ནི་དེ་པེ་ཅིན་བོད་ལུགས་སྨན་ཁང་གི་དེ་ དེ་ད་ད་རན་ཡག་པོ་དེ་དཔེ་མི་སྲིད་པ་ངས་ཡག་པོ་རེད་བསམ་འདུག་འདི་འདྲའི་དེ་འདྲའི་གོ་སྐབས་དེ་ཉུང་ཉུང་རེད། དེ་ཡིན་དུས་ད་རེས་ང་རང་ཚོ་དོ་སྣང་ལ་སྐྱེས་རུག་རུག་དེ་འཛོམས། དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་སྐྱེས། ངས་འཆད་ཁ་བྱས། ཁྱེད་རྣམ་པ་གི་ཉན་ཁ་བྱས། གང་ལྟར་འདི་བོད་ཀྱི་གསོ་བ་རིག་པ་གི་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་འབྱུང་བ་དེ་ཁ་ཡོད་ལག་ཡོད་ཀྱི་ད་བྱ་ལས་དེ་རེད། དེ་ཡིན་དུས་ད་འདི་འདྲའི་ཅིག་དེ་ང་རང་ཚོ་གོ་སྐབས་དེ་འདྲའི་ཅིག་བྱུང་རོགས་བྱས་ན། དེ་ལས་ལྷག་ཟེར་དེ་ད་ཅིག་གཞན་དག་དེ་བསམ་བློ་གཏོང་ཡ་ཡོད་མ་རེད་ད། དེ་འདྲའི་ཡིན་དུས་ད་ང་རང་ཚོ་གོ་སྐབས་ཡག་པོ་དེ་འདྲའི་ཅིག་ད་འཕྲོ་བརླག་བྱས་ན་ད་དེ་ནི་ཕམ་དགོས་པ་ཅིག་རེད། ཨོ་དེ་ད་ག་འདྲའི་ཅིག་སྔོན་མ་གི་ག་རེ་དེ་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ག་རེ་གསུངས་ཡོད་ན། ད་ག་རེ་བཤད་ཤེས་ན་ད་དེ་ནང་ལ་དེ་བཤད་ཤེས་ན་དེ་འགྲིག་ཡོད་རེད། ཁྱེད་རྣམ་པ་གིས་དེ་ལྟ་བུ་ཅིག་མ་མཁན་ཉན་ཁ་བྱས། ངས་བཤད་ཁ་བྱས། ད་འདི་ལས་ལྷག་ཟེར་གྱི་དེ་གོ་སྐབས་ཟེར་གྱི་ད་དེ་ནི་དོན་རྩ་བ་ནས་ཡོད་མ་རེད། དེ་ད་རེས་གོ་སྐབས་དེ་ཐོབ་དུས་ལ་དེ་ང་ཚོའི་དེ་ཁོང་རྣམ་པ་གིས་བྱ་བ་བཟང་པོ་འདི་ལྟ་བུ་སྒྲུབ་རྒྱུ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་པ་ཅིག་རེད། ང་ཚོའི་དེ་ཡག་པོ་ཅིག་དེ་ནས་ཅིག་ད་རེས་སློབ་མ་ཚོ་གིས་དེ་ཏོག་ཙམ་ཅིག་འབྲི་ཡ་འདྲ་པོ་ཅིག་འདུག་ན། ང་ལ་ཡར་དྲིས། ངས་དེ་ལ་དེ་རྒྱུད་དང་རྒྱུད་ཀྱི་དགོངས་པ་དང་མཐུན་པ་ཅིག་དང་འཇམ་མགོན་རིན་པོ་ཆེ་བློ་གྲོས་མཐའ་ཡས་ཀྱི་གསུང་དང་མཐུན་པ་ཅིག་མར་ཞུ་ཐུབ་འདུག་ན་ངས་མར་ཞུ། ད་ད་རན་དེ་ད་འདི་ལས་ལྷག་གོ་སྐབས་ཡོད་མ་རེད་ད། དེ་འདྲ་ཡིན་དུས་ཚང་མ་ཐམས་ཅད་ཀྱིས་དེ་གོ་སྐབས་དེ་དམ་འཛིན་ཡག་པོ་ཅིག་བྱས་ནས། དེ་འདི་ནང་ལ་བལྟས་ཚེ་ཀྱི་ང་ཚོས་ད་བོད་ཀྱི་གསོ་བ་རིག་པ་སྤྱི་དང་ཁྱད་པར་དུ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་མ་འོངས་པ་ལ་ད་རེས་ཁྱེད་རྣམ་པ་དེ་མང་ཆེ་ས་དེ་དེ་ནས་ཤེས་བྱ་ཡོན་ཏན་ཡོད་མཁན་བྱས། ལོ་ཆུང་ཆུང་བྱས། མ་འོངས་པ་ལ་དེ་ནས་བོད་ཀྱི་གསོ་བ་རིག་པ་ལ་རེ་བ་བཅོལ་ས་འདྲ་པོ་དེ་ཁྱོད་རང་ཚོ་རེད། དེ་ངའི་རེ་བ་འདྲ་པོ་བྱས་པས་ན་མ་འོངས་པ་དེ་ལ་ད་ང་རང་འདྲ་པོ་ཆ་མཚོན་བྱས་ན་དེ་ཙམ་གྱིས་མ་ཤེས་རེད་མ་འཇོན་རེད་མ་གཏོགས་དེ་ནས་སངས་རྒྱས་སྨན་གྱི་བླ་དང་དབྱེར་མ་མཆིས་པ་གི་དེ་དགེ་བའི་བཤེས་གཉེན་མང་པོ་བསྟེན་རྒྱུ་རྙེད། དེ་ཚོ་གི་གདམས་པ་མང་པོ་ཅིག་ཐོབ། དེ་ནས་བོད་ཀྱི་གསོ་བ་རིག་པ་ལ་གཞུང་ལུགས་ལ་ཐོས་བསམ་བྱས་ནས་ད་ལོ་40་ཞེ་གྲངས་ཙམ་ཅིག་ད་ཐོས་བསམ་བྱས་ཡོད་རེད། དེ་ད་ལྟ་ཀྱི་བ་ཁྱོད་རང་ཚོ་ལ་ཡག་པོ་ཅིག་མར་བཤད་ཐུབ་པ་དེ་འདྲ་ཅིག་གཞན་བཤད་སུ་ཅི་ཐུབ་ཡ་ཡོད་མ་རེད། ད་འདི་འདྲ་འདི་འདྲ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་ནང་ལ་དེ་གསུངས་བཞག་པ་དེ་འདི་འདྲ་འདི་འདྲ་རེད་ཟེར་ནས་ད་མར་ངོ་སྤྲོད་འདྲ་པོ་ཅིག་བྱེད་ཐུབ་སོང་ན། དེ་ནི་མ་འོངས་པ་ལ་ཁྱོད་ཚོའི་བརྒྱུད་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གསུང་དེ། དེ་ནས་ད་རྗེས་འཕེལ་རྒྱས་ཡག་པོ་ཅིག་གཏོང་ནས། ཁྱེད་རྣམ་པ་གིས་ད་མ་འོངས་པ་ལ་གཞན་ལ་ཁེ་ཕན་འདྲ་པོ་ཅིག་ཐོབ་ཡི་རེ་བ་བྱས་ནས་དེ་ང་དེ་ཡོང་བ་ཡིན། མ་གཏོགས་དེ་ང་ག་རེ་བྱེད་ག་ཡོང་། དེ་ཁྱོད་རང་ཚོ་དེ་འདྲ་ཅིག་ག་ས་ག་ནས་ཕྱོགས་བཞི་མཚམས་བརྒྱད་ལ་སྐྱེས་ཡོང་ནས་དེ་ད་རན་དེ། དུས་ཚོད་ཡང་ཡིན་ན་སྤྱིར་བཏང་ཐུང་ཐུང་རེད། རེད་དེ་ད་དུས་ཚོད་ཐུང་ཐུང་དེ་ནང་ལ་ང་རང་ཚོ་དུས་ཚོད་དམ་འཛིན་ཅིག་བྱས་ནས་འདི་ཚོ་ཐམས་ཅད་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཟིན་བྲིས་དེ་ནས་གང་ག་གི་དེ་དུས་རྒྱུན་ལྟ་གི་རེད། ཡ་གི་མངའ་རིས་མན་ཆད་ནས་མ་གི་གི་ཁམས་དང་ཨ་མདོ་ཡན་ཆད་ང་རང་ཚོ་བོད་པ་གི་ས་ཆ་ཚང་མ་ཐམས་ཅད་ལ་དེ་སྨན་པ་ཚང་མ་ཐམས་ཅད་ཀྱི་དེ་ལྟ་གི་རེད། ནད་ཐོག་ལ་ད་འདི་ལས་ལྷག་དེ་གཅིག་ཡོད་མ་རེད། ད་འདི་གི་དོན་དེ་ཡག་པོ་ཅིག་གོ་ཐུབ་མཁན་དེ་དེ་ནས་གྲོང་གསེབ་ལ་ད་དཀོན་པོ་རེད། དེ་ནས་དེ་གདམས་པ་དེ་འདྲའི་ཁྲིད་མཁན་དེ་འདྲའི་དེ་མཁས་པ་མང་པོ་ཅིག་དེ་གྲོང་གསེབ་ལ་བྱེད་པོ་དེ་འདྲའི་དེ་ནས་ཕེབས་ཐུབ་ཡོད་མ་རེད། དེ་ཚོ་གི་གདམས་པ་དེ་ད་དེ་ང་རང་འདྲ་བོ་ཆ་མཚོན་བྱས་ན་དགེ་བའི་བཤེས་གཉེན་མང་པོ་གི་དེ་ནས་གདམས་པ་མང་པོ་ཅིག་ཐོབ་མྱོང་། ད་དེ་ཚོ་གི་ཟིན་བྲིས་དེ་གཞི་བྱས་ནས་ད་ལྟ་ཟིན་བྲིས་འདྲ་བོ་དེ་དེ་ནས་དེ་ཀྱི་ཚུར་ཁ་སྐོང་འདྲ་བོ་ཅིག་བྱེད་ཐུབ་ན། ད་འདི་མ་འོངས་པ་ལ་ང་ཅིག་བཀྲམ་ཐུབ་ན། ད་དེ་གི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་ཟིན་བྲིས་དེ་འཆད་ཉན་གྱི་སྲོལ་རྒྱུན་འདྲ་བོ་ཅིག་མ་བྱས་པ་ ཚོང་པ་ཐམས་ཅད་ཀྱིས་ད་དེ་ཤེས་ཐུབ་པ་འདྲ་བོ་ཅིག་བྱུང་སོང་། ད་རེ་བ་དེ་ཡིན་ལ། དེ་མ་གཏོགས་གཞན་དག་གི་རེ་བ་ག་གེ་ཅིག་མེད། དེ་ཡིན་དུས་ཚོང་པ་ཐམས་ཅད་ཀྱིས་ད་ད་རིང་དེ་ལོ་ཆུང་བ་ཚོ་གིས་མ་འོངས་པ་ལ་དེ་ནས་འཇམ་མགོན་ཀོང་སྤྲུལ་རིན་པོ་ཆེའི་ཟིན་བྲིས་དེ་ཁྲིད་རྒྱུན་དེ་མི་བརྗེད་པ་ཅིག་དང་། ད་ཁྲིད་རྒྱུན་དེ་མི་བརྗེད་པ་མ་ཡིན་པ་དེ་ཚིག་དོན་གྱི་ཆ་དེ་ཚོ་ཐམས་ཅད་དེ་མ། དཀའ་གནད་འདྲ་པོ་དེ་ཚོ་ཐམས་ཅད་དེ་མ་འོངས་པ་ལ་བརྒྱུད་སྤྲོད་བྱེད་ཐུབ་པ་ཅིག་བྱུང་སོང་ན། དེ་ནི་ད་ལྟ་ཀྲུང་གོ་བོད་རིག་པ་ཞིབ་འཇུག་ལྟེ་གནས་ཀྱིས་དེ་ང་རང་ཚོ་ལ་ཐུགས་ཁུར་དེ་ལྟ་བུ་ཅིག་གནང་རྒྱུ་དེ་འཕྲོ་བརླག་འགྲོ་བ་མ་རེད། པེ་ཅིན་བོད་སྨན་ཁང་གིས་ཁོ་རང་ཚོ་ལས་ཀ་མང་པོ་ལས་ཀྱི་ཡོད་རེད། དེ་ང་རང་ཚོ་དུ་ནང་ལ་ཚུར་རུག་རུག་འདྲ་པོ་བྱེད་དགོས་པ་དེའི་ཆེད་དུ་བྱས་པ་རེད། ད་རིང་གི་ལས་ཀ་དེ་ནི་ངས་ཧ་མ་གོ་བ་ཡིན་ན་ག་རེ་ཡིན་ན་མ་གཏོགས་དངོས་གནས་ཆ་རྒྱབ་རྒྱག་དགོས་པ་ཅིག་རེད་ད་ལ། དངོས་གནས་ཆ་རྒྱབ་རྒྱག་དགོས་པ་ཅིག་རེད། དེ་ཡིན་དུས་ཚོང་པ་ཐམས་ཅད་ཀྱིས་ལོ་ཆུང་བ་ཚོ་གིས་དེ་བསམ་བློ་དེ་ད་མང་མང་ཙམ་ཅིག་གཏོང་དགོས་ཀྱི་འདུག་ང་རང་ཚོ་ལས་ཀ་ཡག་དེ་སུས་བྱེད་ཀྱི་འདུག་ལས་ཀ་སྡུག་པ་དེ་སུས་བྱེད་ཀྱི་འདུག་དེ་ཚོ་བཟང་ངན་དེ་ཤེས་པ་ཅིག་དགོས་ཀྱི་རེད་མ་གཏོགས། དེ་མི་ཤེས་པ་བྱས་ཐམས་ཅད་བཏང་སྙོམས་སུ་བཞག་ཡག་པོ་ཅིག་བྱེད་དུས་ཡིད་མ་རངས་མདོག་མདོག་སྡུག་པོ་ཅིག་བྱེད་དུས་ཡིད་མ་རངས་མདོག་མདོག་ཟེར་འདྲ་བྱས་ཏེ་དེ་འགྲིག་གི་མ་རེད་ད། ཡག་པོ་ཅིག་བྱེད་དུས་དགའ་དགོས་རེད། སྡུག་པོ་ཅིག་བྱེད་དུས་ཚིག་པ་ཟ་དགོས་རེད། དེ་འདྲ་ཡིན་དུས་ཚོང་པ་ཐམས་ཅད་ཀྱིས་འབད་བརྩོན་བྱེད་རོགས། ལྷག་པར་དུ་ལོ་ཆུང་བ་དེ་ཚོ་གིས་འབད་བརྩོན་བྱེད་རོགས། འོ་ད་གྲོལ་སོང་། འོ་ཐུགས་རྗེ་ཆེ།